ཐོག་མར་དེ་ལ་ངས་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ངའི་མིང་ལ་དགེ་བཤེས་བློ་བཟང་དོན་ལྡན་ལབ་ཀྱི་ཡོད། ད་ད་རེས་ཅིག་དྲི་བ་བསྐུར་ཡས་ཀྱི་ལས་འཆར་འདྲ་པོ་ཞིག་རེད་འདུག་ལས་རིམ་འདྲ་པོ་ཞིག་འདི་ཡིན་དུས་ག་ལ་ངས་ད་ཚན་རིག་པ་མཁས་དབང་ཚོ་ལ་ངས་དྲི་བ་ད་འགའ་ཤས་ཞུས་ཡོད། ད་དྲི་བ་དེ་ག་ཡིན་ཟེར་ན། ད་ལྟ་ད་ཚན་རིག་པ་མཁས་དབང་ཚོ་གི་འདོད་དེ། སེམས་ཁམས་རིག་པ་དེ་སེམས་དེ། སེམས་ཀྱི་རྣམ་གཞག་དེ་ནི་ཀླད་པ་ལས་ཟུར་དུ་སྡོད་ཀྱི་ཡོད་མ་རེད། འདི་མེད་ཙང་། གལ་ཏེ་སེམས་ཀྱི་རྣམ་གཞག་དེ་ཀླད་པ་ལས་ཟུར་དུ་མ་སྡོད་པ་ཞིག་ཡིན་ན། ནི། ཀླད་པ་ཁོ་རང་གི་རྟོག་ཞིབ་བྱེད་མཁན་ཁོ་རང་ཀླད་པ་བཞག་དགོས་འདུག་ད་གལ་སྲིད་ཀླད་པ་བཞག་དགོས་ཡོད་ན། ནི་གཅིག་ཀླད་པ་བཞག་པ་ར་ཞིག་ཡིན་ན་དཀའ་ལས་ཞེ་པོ་ཞིག་འདུག་ད་གལ་ཏེ་ཀླད་པ་བཞག་པའི་དབང་དུ་བཏང་བ་ར་ཞིག་ཡིན་ན། ཀླད་པའི་ཐོག་ནས་རྟོག་ཞིབ་བྱེད་ཀྱི་ཡུལ། ནི་རྟོག་ཞིབ་བྱེད་པ་པོ། ནི་རྟོག་ཞིབ་བྱེད་ཚུལ་དེ་ག་འདྲ་རེད་ན་ཟེར་ན་འདི་ངས་དྲི་བ་ཞུ་ཡས་གཅིག་དེ་ཡིན། ད་དྲི་བ་གཉིས་པ་འདི་ལ། ད་ཡང་ཚན་རིག་པ་གཞན་འགའ་ཤས་ཅིག་གིས་མཁས་དབང་འགའ་ཤས་ཅིག་གིས་ཤེས་པ་འདི་ཀླད་པ་ལས་ཟུར་དུ་སྡོད་མཁན་ཞིག་ཡོད་རེད། ད་འདི་ཡོད་མཁན་འདི་ལ་ད་ངས་དྲི་བ་འགའ་ཤས་ཤིག་བཏང་ཡོད། དྲི་བ་ཁག་གཉིས་གསུམ་ཞིག་བཏང་ཡོད། ག་རེ་བཏང་ཡོད་ཟེར་ན། གལ་ཏེ་སེམས་ཀྱི་རྣམ་གཞག་དེ་ཀླད་པ་ལས་ཟུར་དུ་སྡོད་ཀྱི་ཡོད་ན། འདི་སྡོད་ཡས་འདི་ཅིག་སྐྱེ་བ་སྔ་ཕྱི་ཅིག་དྲན་བསྡད་མཁན་ཞིག་ཡོང་བསྡད་ཀྱི་ཡོད་རེད་བ། དེ་ག་ནང་བཞིན་གྱི་ད་འདས་ལོག་ཤི་ནས་ཡང་སྐྱེ་བ་བསྐྱར་དུ་ལེན་བསྡད་ཡོང་གི་ཡོད་རེད་བ། ཡང་དེ་ནས་དེ་འདྲའི་རྣམ་གཞག་མང་པོ་ཞིག་བལྟས་ནས་ནི་ཅིག་ཤེས་པ་འདི་ཀླད་པ་ལས་ཟུར་དུ་སྡོད་ཀྱི་རེད་ཟེར་ན་རྒྱུ་མཚན་འདི་ཡིན་ན་རྒྱུ་མཚན་གཞན་ཞིག་ཡོད་ན་ཟེར་འདི་སྐད་ཆ་དྲི་བ་གཅིག་ཡིན། ད་གལ་ཏེ་ཤེས་པ་འདི་ཀླད་པ་ལས་ཟུར་དུ་སྡོད་ཀྱི་ཡོད་ན། ད་ཤེས་པའི་ཉེར་ལེན་དང་ཤེས་པའི་ངོ་བོ་ག་རེ་རེད། དྲི་བ་གཅིག་འདི་ཡིན། ད་དྲི་བ་རྗེས་མ་འདི། ཀླད་པ་འདི་རྡུལ་ཕྲན་ལས་གྲུབ་པ་ཅིག་རེད་པས། མ་རེད་པས་ཟེར་དྲི་བ་གཅིག་འདི་ཡིན། ད་ཤེས་པ་འདི་ཀླད་པ་ལས་ཟུར་དུ་སྡོད་ཀྱི་ཡོད་ན། ཤེས་པ་འདི་ཀླད་པ་ལས་ཟུར་དུ་སྡོད་ཀྱི་དབང་དུ་བཏང་བ་ར་ཞིག་ན། ད་ཀླད་པ་འདི་ཡོད་ས་འདི་ལུས་ཀྱི་ཆ་ཤས་ནང་ལས་སྙིང་གི་འགྲམ་ལ་ཡོད་ན། དེ་མིན་ལུས་ཐམས་ཅད་དེ་ལ་ཁྱབ་སྟེ་ཡོད་ན་ཟེར་ད་དྲི་བ་ཁག་འདི་ཡིན། ནི་འདི་ཡིན། མཐའ་སྡོམ་དེ་ལ་ད་ཐུགས་རྗེ་ཆེ་ཞུ་ཡ་ཡིན།